གངས་རི་ར་བ་བསྐོར་བའི་ཞིང་ཁམས་ན། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལགས་སོ། ད་རེས་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་སྐོར་ལ་ཨ་ནི་བརྙན་ཐུང་ཐུང་ཐུང་ཅིག་སོ་སོའི་བསམ་ཚུལ་ཅིག་ཞུས་ན་བསམ་སོང་། ཨ་ནི་ད་ལྟ་བར་དུ་ད་ཅིག་སྤྱི་འཐུས་གསར་པ་མང་པོ་ཅིག་བཞེངས་གནང་གི་འདུག་ཨ་ནི་དེ་ལ་ཚང་མ་ལ་དགའ་བསུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་ལྟ་ཚུགས་པ་ཨ་ནི་སྤྱི་ཚོགས་ཀྱི་ནང་ལ་ང་རང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ཨ་ནི་དགོས་ཡ་མི་འདུག་མི་འདུག་ཟེར་ནས་སྐད་ཆ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དངོས་སུ་མཐོང་ཆོས་རེད། དེ་རྒྱུ་མཚན་གཉིས་ཀྱི་ཕྱོགས་ནས་ལྟ་ཆོག་གི་རེད་བསམ་གྱི་འདུག་ང་རང་གིས་ལྟ་བ་ཡིན་ན། དང་པོ་དེ་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཡ་ཡོད་པ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་དམ་པ་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་ཨ་ནི་དགོངས་གཞི་ཆེན་པོ་གཟིགས་བྱས་ནས་མ་འོངས་འཕྲལ་ཕུགས་རྒྱང་གསུམ་ལ་གཟིགས་བྱས་ནས་ཆོས་བརྒྱུད་ཁག་ཆོས་ལུགས་ཁག་ཚང་མ་གི་སྤྱི་འཐུས་ཡོང་དགོས་ཡ་དེ་ཨ་ནི་དགོངས་གཞི་རྒྱ་ཆེན་པོ་ཞིག་ལ་གཟིགས་བྱས་ནས་ཨ་ནི་དེ་བཀོད་གནང་བ་ཞིག་རེད། དེ་ལ་ཨ་ནི་ཞེ་གཉིས་ཐེ་ཚོམ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཞུ་ཡ་ཡིན། ད་ལྟ་མི་དགོས་ཞུ་དགོས་ཡ་གི་ཨ་ནི་རྒྱུ་མཚན་གཙོ་བོ་དེ་ང་རང་གི་བསམ་ཚུལ་ཞུས་པ་ཡིན་ན། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་གི་བྱ་སྤྱོད་ལ་གཞིགས་ནས་མི་མང་གི་བསམ་ཚུལ་གྱི་ནང་ལ་ཨ་ནི་འདི་ཚོ་དེ་མེད་པ་ཡིན་ན་ཏག་ཏག་རེད་ཤག་བསམ་བསམ་ཅིག་བྱུང་ནས་ཨ་ནི་མི་དགོས་ལབ་བསྡད་ཀྱི་ཡོད་རེད། དཔེར་ན་ང་རང་ཚོ་སོ་ཞིག་ན་བ་ཡིན་ན་ཕུད་བཞག་ན་སོ་དེ་ན་ཚ་མེད་པ་ཆགས་འགྲོ་གི་རེད་པ། སོ་ཕུད་ནད་ཁྱེར་ཟེར་ཡ་ཅིག་ཡོད་རེད། འོ་དེ་ནང་བཞིན་གྱི་འདི་ཚོ་ཨ་ནི་ཏིང་མེད་པ་ཆགས་སོང་ན་སྤྱི་འཐུས་གྲོས་ཚོགས་ཁོ་རང་ཨ་ནི་ཏོག་ཙམ་ཞི་འཇམ་པ་དང་ལྷིང་འཇམ་པ་ཐོག་ནས་འགྲོ་ཐུབ་ས་རེད་བསམ་བྱས་ནས་མི་མང་གིས་མི་དགོས་མི་དགོས་ལབ་ཡག་གི་རྒྱུ་རྐྱེན་གཙོ་བོ་དེ་འོ་དེ་རེད་ཞུ་རྒྱུ་ཡིན། དེ་ཡང་ཨ་ནི་གང་ལགས་ཞུས་པ་ཡིན་ན་དཔེ་དངོས་སུ་ནས་ཆོས་ལུགས་ཆོས་བརྒྱུད་ཀྱི་སྤྱི་འཐུས་ཁག་གིས་ཚིག་ངན་བེད་སྤྱོད་བྱས་ནས་རྩ་དོན་ལ་ཕ་ཡ་མེད་པ། མར་རྒྱ་ཆེ་མང་ཚོགས་ལ་སེམས་དཀྲུག་ཡ། གཏམ་ལ་རྣོ་ངར་མེད་ཀྱང་མི་སྙིང་དུམ་བུར་གཏུབ་ལབ་པ་ནང་བཞིན་གྱི་དགོས་ཡ་མེད་པའི་སྐད་ཆ་མང་པོ་ཅིག་བཤད་བྱས་ནས་དེ་གི་རྐྱེན་བྱས་ནས་མི་མང་གི་བསམ་ཚུལ་དེ་ཡོང་གི་ཡོད་རེད། དེ་དཔེ་མཚོན་ཙམ་ཁ་ཤས་ཅིག་ཞུས་པ་ཡིན་ན། ཨ་ནི་དགེ་བཤེས་གཅིག་གིས་གསུངས་ཡོད་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱིས། ཨ་ནི་མི་མང་ལ་འཚམས་གཟིགས་གནང་པའི་སྐབས་ལ་མི་མང་དྲི་བ་བཏང་མཁན་དེ་ཚོ། ཤེས་ཡོན་མེད་མཁན། སྐྱབས་འགྲོའི་བསླབ་བྱ་མེད་མཁན་དེ་འདྲ་རྐྱང་རྐྱང་རེད་ཟེར་ནས་མི་མང་ལ་མཐོང་ཆུང་དེ་ག་ཚོད་ཅིག་བརྩིས་གནང་ཡོད་རེད། དེ་ཚོ་དཔེ་མི་སྲིད་ཀྱི་ཚིག་སྡུག་ཅག་བེད་སྤྱོད་བྱས་པ་རེད། མི་མང་གི་སེམས་ལ་ཕོག་ཡ་ཡིན་པ་ད་ལོས་ཡིན། རྨ་ཁ་ཆེན་པོ་ཞིག་བཟོས་ཡོད་རེད་བསམ་གྱི་འདུག་མི་མང་ལ་དམའ་འབེབས་བྱེད་ཡ་དེ་ཚོ་ཨ་ནི་སྐྱབས་འགྲོའི་བསླབ་བྱ་དང་འགལ་བ་མ་རེད་པས། ཁོང་རང་རྣམ་པ་གི་རྒྱུད་ལ་སྐྱབས་འགྲོའི་བསླབ་བྱ་ག་ཚོད་ཞིག་འདུག་དེ་ང་རང་ཚོ་གི་མཐོང་ཆོས་ཟིག་རེད། དེ་འདྲས་གསུངས་པ་རེད། ཡང་དཔེ་མཚོན་གཅིག་ཞུས་པ་ཡིན་ན། ཨ་རིའི་རླུང་འཕྲིན་ཁང་དང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ང་རང་ཚོ་གཞིས་བྱེས་བོད་མི་གཉིས་ཀྱིས་འཛམ་བུ་གླིང་ལ་གནས་ཚུལ་ཁྱབ་བསྒྲགས་བྱེད་མཁན་གྱི་མགྲིན་ཚབ་ལྟ་བུ་དེ་རེད། ད་ཡང་མི་རེ་ཟུང་གི་ནོར་འཁྲུལ་ཞིག་ཕྱིན་པ་དེ་འདྲ་ཡོང་སྲིད་པ་རེད། རྩ་བའི་སྤྱི་ཡོངས་ཀྱི་ཆ་ནས་ལས་ཁུངས་དེ་གཉིས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་གཉིས་རེད་དེ། དེ་སྒོ་བརྒྱབ་པ་དེ་ལ་གཏམ་བཟང་རེད་ཟེར་ནས་སྐད་གསང་མཐོན་པོ་གི་ཐོག་ནས་གྲོས་ཚོགས་ཀྱི་ནང་ལ་ལབ་མཁན་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་རེད། ལྷག་པར་དུ་ཡང་དཔེ་མཚོན་གཅིག་ཞུས་པ་ནི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པའི་སྐབས་སུ། མྱ་ངན་གུས་འདུད་ཀྱི་ཨ་ནི་གྲོས་གཞི་གྲོས་འཆར་སྤྱི་འཐུས་གྲོས་ཚོགས་ཀྱི་བསྣམས་ཕེབས་འོང་པའི་སྐབས་སུ་སྤྱི་མོས་བྱུང་ཡོད་མ་རེད། དེ་ལ་ང་མོས་མཐུན་མེད་ལབ་མཁན་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་ཁག་རེད་ཞུ་ཡ་ཡིན། ད་ག་ནང་བཞིན་ལ་དྭགས་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་དགེ་བཤེས་གཅིག་གིས་གསུངས་ཡོད་རེད། ཁྱེད་ཚོ་མི་མང་པོ་ཅིག་སྤེན་པ་ཚེ་རིང་ལ་དགའ་བོ་ཞེ་པོ་ཅིག་བྱེད་ཀྱི་འདུག་བ། སྤེན་པ་ཚེ་རིང་བླ་མ་མ་རེད་ད་ཟེར་ནས་བཀའ་དེ་འདྲ་གནང་སོང་། དེ་དངོས་གནས་དཔེ་མི་སྲིད་ཀྱི་ཁྱད་མཚར་པོ་འདྲ་ཅིག་རེད། སྐད་ཆ་དེ་ཚོ་དངོས་གནས་ཕྱོགས་གཅིག་ནས་བལྟས་པ་ཡིན་ན་བྱབ་ཆུང་བ་རེད། ཡིན་ན་ཁག་ནི་ཁག་མེད། ད་ཁོ་ཚོ་དཔེ་ལོ་5་གི་རིང་ལ་སྤེན་པ་ཚེ་རིང་ལ་ཤུགས་བརྒྱབ་ནས་དངོས་ཤུགས་བརྒྱུད་གསུམ་ནས་དཔེ་མར་ཕབ་ཡག་གི་ཐབས་ཤེས་རྐྱང་རྐྱང་བྱས་བསྡད་ཀྱི་འདུག་བ། དེ་བརླག་མ་ཁ་ཡིན་པ་ཡིན་ཙང་ཨ་ནི་འུ་ཐུག་ནས་ལབ་པ་ཞིག་ཡིན་རྒྱུ་རེད། ཡང་ལ་དྭགས་བསོད་ནམས་གླིང་གི་ལྷོ་བྱང་གཉིས་ཀྱི་མི་མང་དེ་སྤེན་པ་ཚེ་རིང་བླ་མ་ཡིན་དང་དཔོན་པོ་ཡིན་དེ་ངོ་མི་ཤེས་པ་དེ་འདྲ་ཅིག་ཏུ་རྩ་བ་ཉིད་ནས་མ་རེད་ཟེར་ཞུ་ཡ་ཡིན། དེ་དང་དེ་འདྲ་བའི་ཨ་ནི་གཞི་རིམ་མི་མང་གི་ལས་འགུལ་དེ་ཚོ་སྤེལ་འོང་པའི་སྐབས་སུ་ཨ་ནི་དེ་མི་མང་གི་ལས་འགུལ་ཟེར་མཁན་དེ་ཅི་དང་གང་གི་ཐོག་ལ་ཡོང་སྲིད་པ་རེད། ལག་པ་ལ་ཨ་ནི་ཞུ་སྙན་ཁུར་བྱས་ནས། དེ་འདྲའི་གཞི་རིམ་མི་མང་གི་ལས་འགུལ་སྤེལ་བའི་སྐབས་སུ་ཨ་ནི་ད་གྲོས་ཚོགས་ལ་ཉེན་ཁ་འདུག་ཟེར་ནས་སྤྱི་འཐུས་གྲོས་ཚོགས་ཁོ་རང་སྒོ་བརྒྱབ་ནས་ཉི་མ་ཁ་ཤས་ཚོགས་མ་ཐུབ་པའི་གནས་སྟངས་དེ་འདྲ་གྱུར། མ་ཚད་བཞིན་དུ་ཨ་ནི་དཔེ་ སྤྱི་འཐུས་དགེ་བཤེས་ཁ་ཤས་ཅིག་གིས་དེ་དུས་གསར་འགོད་ལ་དྲི་བ་དྲིས་ལན་སྐབས་ལ་བཀའ་འདི་གནང་ཡོད་རེད། ད་ཚོད་ཟིན་ན་མ་གཏོགས་ང་ཚོའི་ཕྱོགས་ན་མང་པོ་ཡོད་ད། སྟོང་ཕྲག་སྟོང་ཕྲག་མི་དེ་འདྲ་ཡོད་རེད། ཁ་པར་ཞེ་པོ་འབྱོར་གྱི་འདུག་ད་ལྟ་ང་ཚོ་བཀག་ཡོད་ད་ཟེར། དེ་འདྲས་ལབ་ཀྱི་འདུག་ཨ་ནི་དེ་ཚོ་ཁོ་ཚོ་གིས་དབྱེན་དཀྲུག་བྱེད་ཡག་གི་བསམ་བློ་ཁོ་རང་མ་གཏོགས། ཧ་ལམ་མ་གཏོགས་ཅིག་འཛིང་ཡག་ཡོད་པའི་བཟོ་འདྲ་པོ་བཀའ་དེ་འདྲས་གནང་མཁན་དེ་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་རེད། ད་ལྟ་མི་མང་ཨ་ནི་ཅིག་ཆོལ་ཁ་དང་ཆོས་ལུགས་དང་དུམ་བུ་གཉིས་ལ་ཧ་ལམ་ཆགས་པ་དེ་བསྡད་པ་དེ་སྤྱི་འཐུས་དེ་ཚོ་གི་བྱ་བྱེད་རེད་མ་གཏོགས། མི་མང་སྔོན་ལ་དེ་ཙམ་གྱི་དེ་འདྲའི་ཆོལ་ཁ་ཆོས་ལུགས་ཀྱི་ཞེན་དེ་ཡོད་མ་རེད། ད་དཔེ་མི་སྲིད་ཀྱི་ཐབས་སྡུག་པོ་གནས་སུ་གྱར་ཡག་དེ་སྤྱི་འཐུས་དེ་ཚོ་གི་བྱེད་བབ་ལ་གཞིགས་བྱས་ནས་གནས་ཚུལ་དེ་བྱུང་བ་རེད། གང་ལ་ཞུས་པ་ཡིན་ན་སྤྱི་འཐུས་ཚོགས་གཙོ་བདམས་པའི་སྐབས་སུ་ང་རང་ཚོ་མཐོང་ཆོས་རེད་བ། ཕྱོགས་གཅིག་ནས་གཅིག་གཅིག་ནས་གཅིག་མི་གཉིས་རང་གཉིས་འོས་མི་ནང་བཞིན་བཏོན་ཡོང་གི་འདུག་ཁོང་ཚོ་གི་གསང་བའི་ཐོག་ནས། མི་དེ་གཉིས་རང་ལ་མ་གཏོགས་འོས་ཤོག་གཞན་པ་གཅིག་ལ་ཡོང་གི་མི་འདུག་གཞན་ཁ་ཤས་ལ་10་ཡོད་ན་ཁ་ཤས་ལ་རེ་ཟུང་རེ་ཨ་ནི་གྱར་འདོན་སྲིད་པ་རེད་བ། དེ་འདྲའི་བསམ་ཚུལ་ཅིག་དེ་དུམ་བུ་གཉིས་ཡིན་པའི་རྟགས་མཚན་གསལ་པོ་གཅིག་དེ་ནི་ཐོན་ཐུབ་ཀྱི་ཡོད་རེད། རྒྱ་གར་གྲོས་ཚོགས་ཀྱི་ནང་ལ་ལྟ་བ་ནི་BJP་དང་ཀོང་རེས་ཟེར་གཉིས་ཡོད་རེད། ཁོ་དངོས་སུ་འདི་BJP་རེད། འདི་ཀོང་རེས་རེད་ཟེར་ལབ་པ་ང་རང་ཚོ་མཛུབ་བཙུགས་ལབ་ཐུབ་ཡ་ཅིག་ཡོད་རེད། ང་ཚོའི་འདི་ནང་ལ་ཕྱི་ན་འཇམ་པོ་ཞེ་པོ་ཡིན་མདོག་མདོག་མི་མང་ལ་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་དང་ཞེ་པོ་བྱེད་དགོས་རེད་ཟེར་བཀའ་སློབ་གནང་བསྡད་མཁན་དེ་ཚོ་ཕྱི་འཇམ་པོ་ནང་རྩུབ་པོ་དེ་འདྲ་རེད་འདུག་བ། ཀོང་རེས་དང་BJP་འདི་པར་ཊི་གཉིས་ཡོད་པ་ལས་འདུག་བ། བྱེད་བབ་དེ་ཚོ་ལ་གཞིགས་བྱས་ནས་ཨ་ནི་མི་མང་དེ་ཚོ་ཨ་ནི་ད་དེང་སང་ཅིག་ཞེན་བྱེད་ཡ་དེ་ཆོལ་ཁ་ཆོས་ལུགས་ཀྱི་ཞེན་བྱེད་ཡ་དེ་མང་དུ་མང་དུ་འགྲོ་འདུག་གི་ཡོད་རེད། དངོས་གནས་ཁོ་ན་རེད་ད། ད་དེ་ཁོ་ན་སྨྲ་བསམ་བརྗོད་མེད་རེད། དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་བཀའ་བློན་གྱི་བདམས་པའི་སྐབས་སུ་ཨ་ནི། ད་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལ་འོས་ཤོག་བླུགས་བྱས་ནས་བཀའ་བློན་འོས་གཞི་ཅིག་བསྣམས་ཕེབས་འོང་པའི་སྐབས་སུ་མར་ཟགས་པ་ཡིན་ན་སྐྱོན་ཡོད་མ་རེད། ཁོ་འོས་ཤོག་བླུགས་ནས་ཟགས་པ་རེད། དེ་ཅང་བློ་ཕམ་རྩ་བ་ཉིད་ནས་ཡོད་མ་རེད། འོས་ཤོག་ཁོ་རྩ་བ་ཉིད་ནས་མ་བླུགས་བྱས་ནས་སྤྱི་འཐུས་གྲོས་ཚོགས་སྒོ་བརྒྱབ་ནས་དོན་འགྲོ་ཡ་དེ་ཚོ་དེ་ཁྲིམས་སྒྲིག་གཞི་དང་འགལ་བ་མ་རེད་པས། འོས་ཤིང་འཚམས་པ་ཅིག་རྩ་བ་ཉིད་ནས་མཐོང་མ་སོང་། ཕལ་ཆེར་དེའི་སྐབས་ཀྱི་ཨ་ནི་བཀའ་བློན་གྱི་འོས་མི་དེ་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་ཨ་ནི་ཕལ་ཆེར་རྒྱ་མི་ཅིག་ཁྲིད་འོང་པའི་བཟོ་ལྟ་འདྲ་པོ་བྱས་ནས་ངོ་ལོག་བརྒྱབ་སོང་བ། དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་ང་ཚོ་དབུས་གཙང་གི་མི་ཅིག་རེད། ཁོང་ཤེས་ཡོན་དང་ཉམས་མྱོང་དང་འཛིན་སྐྱོང་གི་ཐོག་ལ་མི་ཚེ་གང་པོ་ཉམས་མྱོང་ཕྱུག་པ་ཅིག་རེད། དེ་འདྲའི་བཀའ་བློན་འོས་མི་ཅིག་བཏོན་ཡོང་པའི་སྐབས་སུ་ཁོང་ཚོས་རྦད་ཁོང་སྒོ་བརྒྱབ་ནས་ཉི་མ་གཉིས་གསུམ་སྤྱི་འཐུས་གྲོས་ཚོགས་ཁོ་ཚོགས་མ་ཐུབ་པའི་གནས་སྟངས་དེ་འདྲ་བཟོས་པ་རེད། བྱེད་བབ་དེ་གྱད་ལ་གཟིགས་བྱས་ནས་ནི་མི་མང་གི་སེམས་ལ་རྨ་ཁ་ཆེན་པོ་ཞིག་བཟོས་ཡོད་རེད། ང་ཚོ་ལ་དྭགས་ལ་སྤྱི་འཐུས་འཚམས་གཟིགས་གནང་པའི་སྐབས་སུ་བཀའ་འདྲི་ཞུ་རྒྱུ་བྱུང་། སྤྱི་འཐུས་གྲོས་ཚོགས་དེ་དང་བོད་མིའི་སྒྲིག་འཛུགས་དེ་ང་ཚོ་མི་མང་གི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ། ཨ་ནི་ཡར་མིག་ལྟོ་ལྟ་ས་ཅིག་ཡིན། ཁྱེད་ཚོ་ཅིག་གང་ཡག་ཡག་གནང་རོགས་བྱེད་ཟེར་ལབ་དུས་གང་ལ། མ་རེད། ང་ཚོ་མིག་ལྟོ་ལྟ་ས་མ་རེད། ང་ཚོ་ཆབ་སྲིད་ཀྱི་སྡིངས་ཆ་རེད། འཁྲབ་ས་རེད། མིག་ལྟོ་ལྟ་ས་དེ་ཚོ་དགོན་སྡེ་ཁག་དེ་ཚོ་རེད་ད། དེ་འདྲས་ཟེར་བཀའ་ལན་གནང་གི་འདུག་དེ་བཀའ་ལན་དེ་འོས་ཤིང་འཚམས་པ་ཅིག་རེད་པས། ཆོས་བྱེད་མཁན་པའི་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་མཁན་ཅིག་ཡིན་ན་དགོན་སྡེ་ཁག་ལ་མིག་ལྟོ་ལྟ་ལྟ་དང་དགོན་སྡེ་ཁག་ལ་སྐྱབས་འཇུག་ཞུ་ཡ་རེད། ང་ཚོ་འཇིག་རྟེན་འཁོར་བ་དེ་ཚོ་སྐྱབས་འཇུག་ཚེ་ཕྱི་མ་གི་སྐྱབས་འཇུག་ཞུ་ས་དེ་ཨ་ནི་དགོན་སྡེ་ཁག་རེད་མ་གཏོགས་རྩ་བའི་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་ཐོག་ནས་བཟང་སྤྱོད་དང་ཡ་རབས་དང་དེ་ཚོ་ཨ་ནི་སྤྱི་འཐུས་གྲོས་ཚོགས་དང་བོད་མི་སྒྲིག་འཛུགས་ནང་ན་ཨ་ཡོད་ནང་ན་ད་ཡོད་གོང་ནང་གི་སི་རི་མི་ཚང་མ་དེ་སྐྱ་ཤོག་ཟེར་གི་རེད། ཁྱེད་ཚོར་མིག་མ་ལྟ་ན་སུ་ལ་ལྟ། དེ་མ་རེད་ཟེར། ང་ཚོ་ཆབ་སྲིད་རེད། ང་ཚོ་འཁྲབ་ས་རེད། སྡིངས་ཆ་རེད་ཟེར་བཀའ་ལན་དེ་འདྲ་གནང་ཡོང་གི་འདུག་ད་ཁྱེད་རང་ཚོ་འཁྲབ་འཁྲབ་མང་ན་ཨ་ནི་རྔ་རྡུང་མཁན་དེ་རྒྱ་མི་ཆགས། འཁྲབ་མཁན་དེ་ཁྱེད་རང་ཚོ་ཆགས་ཡག་གི་ཉེན་ཁ་འདུག་ཟེར་ཞུ་ཡ་ཡིན། ཨ་ནི་ད་མ་འོངས་པ་ལ་དབུས་གཙང་གི་སྐབས་སུ་བབ་པ་ལ་ང་རང་དབུས་གཙང་པ་ཅིག་ཡིན་པའི་ཆ་ནས་མངའ་རིས་པ་ཅིག་ཡིན་པའི་ཆ་ནས་དབུས་གཙང་གི་ཨ་ནི་སྤྱི་འཐུས་གསར་པ་བཞེངས་མཁན་མང་པོ་ཞེ་པོ་ཅིག་འདུག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་དཔེ་མི་སྲིད་ཀྱི་ཡག་པོ་རེད་ཟེར་ཞུ་ཡ་ཡིན། ཁྱེད་ཚོ་ག་ཚོད་ཅིག་གསར་པ་ཕེབས་ཐུབ་ཀྱི་ཡོད་ན་རྙིང་པ་ཕེབས་ཀྱི་ཡོད་ན་ཁྱེད་ཚོ་ཚང་མ་ལ་ངས་འབོད་སྐུལ་ཅིག་མཐའ་གཅིག་ཏུ་ཡོད། དབུས་གཙང་རྒྱ་ཆེ་མང་ཚོགས་ཀྱི་བསམ་ཚུལ་དེ་ག་བ་ལ་འདུག་རེ་ཟུང་གི་བསམ་ཚུལ་ག་བ་ལ་ཡོང་སྲིད་པ་རེད། རྒྱ་ཆེ་མང་ཚོགས་ཀྱི་བསམ་ཚུལ་དེ་ག་བ་ལ་འདུག་ལམ་དབུ་མ་ལ་རྒྱབ་སྐྱོར་གནང་མཁན། བོད་མིའི་སྒྲིག་འཛུགས་ལ་རྒྱབ་སྐྱོར་གནང་མཁན་ཅིག་ངེས་པར་དུ་གནང་དགོས་ཀྱི་རེད། གསར་རྙིང་སུ་ཕེབས་ཀྱི་ཡོད་ན། བོད་མིའི་སྒྲིག་འཛུགས་ལ་མིག་བཙུམ་ནས་རྒྱབ་སྐྱོར་བྱེད་དགོས་རེད། ངས་རྩ་བ་ཉིད་ནས་ཞུ་གི་མེད། སྐྱོན་དང་ཡོན་ཏན་གཉིས་ཆ་མཐོང་བའི་ཐོག་ནས་སྐྱོན་ཡོད་ན་ལོ་སྐྱོན་བརྗོད་བྱེད་ཡིན་དང་ཡིན། ཡོ་བསྲང་བྱེད་དགོས་འདི་ཤིན་ཏུ་གལ་ཆེན་པོ་རེད། ཡོན་ཏན་ཡོད་པ་ཡིན་ན་ཨ་ནི་ད་འདི་ཡག་པོ་འདུག་ཟེར་ནས་རམ་འདེགས་བྱེད། མཐུན་འགྱུར་བྱས་ནས་ཨ་ནི་ཡར་རྒྱས་བཏང་ཡག་གི་དགོངས་པ་བཞེས་དགོས་རེད་མ་གཏོགས། སྐྱོན་ཡོན་ཏན་ཅི་ཡང་ཡོན་ཏན་ཡོད་ན་སྐྱོན་ལ་བརྩིས་བྱས་ནས་སྐྱོན་བརྗོད་གནང་ཐང་ཡ་དེ་དེ་རྩ་བ་ཉིད་ནས་ང་ཚོ་སྤྱི་ཚོགས་ཡར་རྒྱས་ལ་མི་འགྲོ་ཡ་གི་ཐབས་ཤེས་བཏང་མཁན་འདྲ་ཅིག་དགག་པ་རྒྱབ་མཁན་འདྲ་ཅིག་མ་གཏོགས་མི་འདུག་ཁྲིམས་འཆར་གལ་ཆེན་པོ་ཞིག་འཁྱེར་འོང་གི་ཡོད་ན་ཡིན་གཅིག་མིན་གཅིག་མར་ལ་ཟག་བཅུག་ཡ་གི་བཟོ་ལྟ་འདྲ་བོ་དང་དེ་འདྲ་དེ་འདྲ་ད་ལྟ་ཚུགས་པ་མང་པོ་ཞིག་གནང་རེད་ཀྱི་འདུག་དེ་འདྲ་རྩ་བ་ཉིད་ནས་མ་གནང་རོགས་བྱེད། ལྷག་པར་གྱི་དབུས་གཙང་གི་སྤྱི་འཐུས་གསར་པ་ཕེབས་མཁན་ཡིན་ན་རྙིང་པ་ཕེབས་མཁན་ཡིན་ན་ག་ཁྱེད་རྣམ་པ་ལ་ཞུ་ཡ་ལ། ཨ་ནི་རྩྭ་ཤར་ནས་འཛེག་ལྕི་བ་ནུབ་ཏུ་བཏང་ཟེར་ཡ་ཅིག་ཡོད་རེད། དེ་ལས་ཀ་དེ་རྩ་བ་ཉིད་ནས་མ་གནང་རོགས་བྱེད། དབུས་གཙང་རྒྱ་ཆེ་མང་ཚོགས་ཀྱི་བསམ་ཚུལ་དེ་ག་བ་འདུག་དེའི་ཕྱོགས་དང་མཉམ་དུ་ལ་གོམ་པ་མདུན་སྐྱོད་བྱེད་ཐུབ་པ་ཞིག་ངས་འབོད་སྐུལ་མཐའ་གཅིག་ཏུ་ནན་པོ་བྱས་ནས་ཞུ་ཡ་ཡིན་ཞུ་ཡ་ཡིན། ཨ་ནི་གང་ལགས་ཞུས་པ་ནི་དབུས་གཙང་རྒྱ་ཆེ་མང་ཚོགས་ཀྱི་བསམ་ཚུལ་དེ་དངོས་གནས་དབུས་གཙང་གི་མི་དེ་གྱིས་དེ་མངའ་རིས་པ་དང་དབུས་གཙང་པ་ཚང་མ་བོད་མིའི་སྒྲིག་འཛུགས་ལ་བློ་སྙིང་བྲང་གསུམ་གཏད་དེ་ནི་གོང་ས་མཆོག་ལ་ཨ་ནི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ལ་གསོལ་བ་ཕུར་ཚུགས་སུ་འདེབས་དེ་ནི་རྒྱབ་མདུན་ངོ་ལྐོག་རྩ་བ་ཉིད་ནས་མེད་མཁན་གྱི་མི་མང་ཅིག་རེད། དེ་འདྲ་ཡིན་ཙང་ནི་དེ་ལ་ཨ་ནི་ཐེ་ཚོམ་དང་ཞེ་གཉིས་བྱེད་དགོས་མ་རེད། དབུས་གཙང་རྒྱ་ཆེ་མང་ཚོགས་ཀྱི་བསམ་ཚུལ་ག་བ་ཡོད་ན་དེ་ལ་ཨ་ནི་ཕྱོགས་སྐྱོར་གནང་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། མ་འོངས་པ་ལ་ཨ་ནི་ཁྱེད་རང་ཚོ་ཞབས་བཀྱག་དེ་ཚོ་ཨ་ནི་ཅིག་ལོ་5་ནས་10། 10་ནས་15་བར་དུ་བཞུགས་དགོས་བསམ་གྱི་ཡོད་ན། འོ་དེ་ངེས་པར་དུ་གནང་དགོས་ཡ་དེ་ཞབས་བཀྱག་དེ་ཡང་བརྟན་པོ་ཆགས་ཀྱི་རེད་ཞུ་ཡ་ཡིན་ངེས། འོ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།